Good morning. ཕུཊ་བོལ་ལྟ་ལ་སི་ཊེ་ཌི་ཡམ་དུས་ལ་ར། མོ། ཟི་བ་ལ་ཡོད་ལ། འགྲོ་འགྲོ་འགྲོ། འགྲོ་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 འགྲོ། ཡོད་ལ་ཡོད་ལ་ཡོད་ལ་འགྲོ་འགྲོ་འགྲོ། འོ་དེ། ལེ་སོ་ཅེ། Oh my sister. Hey, lift run tester di. Tester direct ticket. Wait, da. Wait, ད་ཡིན་འདི་རེད། ད་འདྲེ་རེད་ཤེ། ཚེ་རིང་གང་བདེ་ལ། ཁ་མ་ཁ་མ་ཁྱོད་གང་དེ་ང་མོ་ཊ་ཁ་རེ། སྒེའུ་ཁུང་འགྲམ་ལས་ན་ང་འགྲིག་ཤག་भैया, लिफ्ट देगा? भैया, 10 रुपए में लिफ्ट देगा? མོ་ཊ་རྫིག་པོ་ཞིག་དེ་རེད། མ་ཁྱེད་དེ་དངོས་གནས་དེ། ཁྱེད་དངོས་གནས་སྟོང་པ་སྟོང་པ་རེད་ཤག་འདི་ནས་ཧོན་དེ་རེད། དེ་ཐེན་སོ་ཆེ། ད་དེ་ལས། ཧོན་གི། སབ་སབ་ཤི་ནི། སིའུ་སིའུ། ཡི་ལོ་ད་ལམ་སང་སྤོ་རོགས་བྱེད་རེད། སིའུ་སིའུ། Come on. ད་མན་ཆེ་སི་ཊར་མོ་ཊ་བཏང་ཆོག་ཆོག་རེད་མིན་ཏེ། མན་ཆེ་སི་ཊར་ཨེ་སྐོ་མན་ཆེ་སི་ཊར་ལ་མོ་ཊ་བཏང་ལ་ཡོད་ཀྱི་ཡོད་ཀྱི་ད། འོ་དེ་ག་ཊ་རེ་ཕིག་འགྲོ་ཁང་པ་ཆར་ཆར་ཡོད་མ་རེད། ཨ་ནི་དེ་ག་ལ་20་མའིལ་ཡོད་མ་རེད། 20་མའིལ་ཡོད་མ་རེད། ཨ་ལེ་ཨ་ལེ། 20་སི་པིཌ་ལེན་པ། སི་པིཌ་20་ཡོད་མ་རེད་འོ་དེ། ཨོ་ཡ་པི་ལན་ཕ་ལོབ་བྱས། པི་ལན་ཕ་ལོབ་བྱས་ལེ། No, no, slave. No, no, slave. Albert Hall. Liverpool རེད་ད། Knowsley close རེད་ཤག་ད་Liverpool destination. ཤ་ཚ་རུ་ཞིག་འདུག་ཡང་ཅིག་འདི་བུ་མོ་འདི་མཐོང་ནས་སི་ཊེག་འདུག་ལས་འདུག་ལས་ད། སྤྱོད་པ་ཡིན། ཟ་ཁང་འདི་ནས་ཝག་པ་འདུག་འདི་ནས་ཕྱིན་ནས་ཕར་ཝག་པ་འདུག་ཟ་ཁང་ལས་ལས་ཕར་ཕར་ནས་ཕར་པ་འདུག་ཨེས་ཀོང་པོ་ཡིབ་ཀ་བྲིས་འདུག་པུ་ར་མ་རེད། འདི་ནས་ཕར་འགྲོ་ན་ཨོ་ཐག་རིང་པོ། དེ་ཡིབ་འགྲོ་བྲིས་འདུག་ག་རྒྱབ་རྒྱབ་ནས་ཨ། དེ་ནས་འདི་ཚོང་ཁང་རྐྱང་རྐྱང་རེད། དེ་ནས་ནི་ཚོང་ཁང་ཡིན་མང་ཆེ། ཕ་ཡི་ནི་ད་ཕ་ས་ཕ་ནི་ཕ་བ་དུ་ད། ས་ཕ་ནི་ཕ་བ་དུ་ད། ཨ་སྙིང་རྗེ་ལ། ཁ་ལག་ད་དུ་པླེ་ཊི་ཅི་རེད། ཁྱེད་ཚོ་འདྲ་ཡིན་ཤི། ཁྱེད་འདི་ནང་ལ་སིང་ཚོང་འདུག་ད་གེ། གང་ཤི། ཨ་འདི་ཧེ་རི་པོ་ཊར་རེད་ཤི། ཨ་འདི་ཆེ། ཡང་མིན་ན་ལྗང་ཁུ་ཆེ། ལྗང་ཁུ་ཆེ། ཁྱོད་ག་ཆེ། ཧེ་རི་པོ་ཊར་འདི་མ་རེད། ལྗང་ཁུ། ཧེ་རི་པོ་ཊར་ག་ལ་ཨིན་རེད་ཤི། ཧེ་རི་པོ་ཊར་གྷི་རི་ཕིན་ཌོར་ར། ལྗང་ཁུ་འདི་སུ་རེད། ལྗང་ཁུ་འདི་བུ་སྐྲ་དཀར་པོ་འདི་རེད། སྐྲ་དཀར་པོ་འདི་སྤྱོད་པ་ངན་པ་འདི། མ་རེད། གྲོགས་པོ་དང་ངོ་ཚོ་གཉིས་འདི་མ་རེད། གྷི་རི་ཕིན་ཌོར་མ་རེད། ཧ་མ་སང་ཧ་མ་སང་། ཁྱོད་སྔོན་པོ་རེད། མ་ཆེ། ཁྱོད་ལྗང་ཁུ་རེད། ང་སྔོན་པོ་རེད་ཤི། ཀྱེ་འོ། སེའུ། མའོ་མི་འདུག་ཀྱེ། ག་དེ་ག་ལ་དེ། ཁྱོད་ཕྱི་རྒྱལ་རེད། གོས་ཐུང་དེ་འདྲ་བོ་འདུག་གོས་ཐུང་དེ་འདྲ། ལྗང་གུ་སྤྲད་ས་ལ། དེ་རྒྱ་གར་དྲི་ར་ནང་ལོ། ཇི་གན་ཨིན་ཇི་ཇི་དེ་ཤ། ཇེ་ནོ་ཝེ། ཌྲེས་ཁེ་ཉང་། ང་བིལ་ཌིང་ཁྱི་བིལ་ཌིང་ཁྱེར་དུ་དང་མའོ་དེ་ས་དེ་དང་བིལ་ཌིང་དེ་དེ་གཉིས་དེ་བདམས་སོ། དེ་མའོ་དེ་འཇག་པ། ཌྲེས་དེ་འདི་རེད། འདི་མི་དངོས་གནས་རེད་རྫུན་མ་རེད་ལ་དེ་ཤི། ལི་ཝར་པུལ་སྐད་དེ་ག་ཡི་འདུག་ལ་སི། པེ་རིས་རོ་མིན་ད་གེ་དེ་ད་དེ་བཏང་ན་འགྲིག་ད། ཨ་ལེ། Excuse me, do you know any food market around here where we can eat food? There's a few. What type of food? More if it's like up towards Liverpool One. There's like loads there, up, like, and then you go up them steps, isn't it? So see where the John Lewis is, just there. Yeah. There's like some like round there. Okay, lot of, is that the town center? Yeah. Yeah. Ah, okay. Yeah. You'll probably find some bits there. Okay. Yeah. All right, thank you. Are you here for holiday? Yeah. Yeah. Where are you from? Maybe not. We are from Tibet. Where's that? Tibet is near Mount Everest. Oh wow. Far. Do you like it here? It could be better. Yeah. The weather was. Apart from that, everything is good. Yeah, it is cold. Is it warm where you are from? Yeah, it's still cold, but it's dry cold, you know, wet here. It's like, hello. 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 Cute. So. What's your name? Say Paisley. Paisley? Hello. Pretending to be all shy. You're beautiful. Thank you. Shy. Oh, have a nice time. You too. Bye. སྐད་ཅིག་ངན་ལ་དྲི་བ་ཞུ་དྲིས་སྐད། སྤྱང་པོ་ཡོད་འདུག་ཨ། དང་ཡོད་འདུག་སྐད། སྐད་ན་དང་ཡོད་འདུག If you go to the John Lewis, you'll find bits there with food you want. རྒྱབ་ནས་ལེན་གོ་བ་བྱེད་དང་དཔེ་གསར་དེ་ཅི་ཡང་། That's not me. That's her. Me no. Yeah, you can ask her. Shy. Fucking fuck, fuck. Ale fucking shy. Fucking shy, mate. No, mate. སྐད་གདངས་ག་འདྲ་འདུག་ག་སྐད་ཡོད་གདངས་འདུག་ཡོད་གོ་ཨེ་ཅིག་འདུག་སྨན་ཁང་མ་ཁྲིད་ད་དེ་རིང་། སྨན་ཁང་མ་ཁྲིད་ད་ཡོད་ཀྱི་ཌྲའི་ཝར་ལག་པ་ལ་ཡོད་རེད་ཨ། ལེ་མ་ལེ། ཟློག་ཧེ། You don't know man's problem. རྙིང་པ་རྙིང་པ་ཚ་ལེ་ཡོད། ལི་ཝར་པུལ་གྱི་ཊིམ་དང་ཤོས་ཡོད་ཨེ་ཝར་ཊོན། དེ་ནས་ལི་ཝར་པུལ་རྗེས་ལ་ཡོད། རེད། ཡ་ལི་ཝར་པུལ་ས་ཆ་ཤག་ཆེ། དེ་ནས་ཨེ་ཝར་ཊོན་ཡོད་ག་རེ་ལབ་པ། ཨེ་ཝར་ཊོན་མ་ད་ལབ་པ་པི་རི་མི་ཡར་ལིག་ནས་མ་ས་མ་འགོ་ཡོང་རེད། དེ་དེ་ཊོབ་ལེ་ཝལ། ཨ་ལེ། ཨེ་ཝར་ཊོན་དང་ཨར་སེ་ནལ། ཁྱེད་ཚོ་ཚན་ཁྲ་ཡོད་ཡིན་ཡང་གཙང་མ་གཙང་མ་མཐོང་འདུག་ཞེ་མངར་མོ་མངར་མོ་འདུག་ག་ན་ན་ཡིན་འདི་རེད། ནོ་ང་མོ་ནོ་ང་མོ་ལ་ར། ཆེ་འདི་ནང་ལ། དེ་ས་ཡི་ཤ་ཚ་བོ་ཞིག་འདུག་གས། སྙིང་རྗེ་ཞིག་ཏམ་ལ་ཏམ་ལ་འགྲོ་ཞིག་ད་ཡང་སྒོ་ནས་འགྲོ་ནས་ཡང་རོ་ཟ་རང་ཅག་ལྟ་དེ་ཞིག་རོ་ཟ་ཅག་ཁམ་ང་ཁམ་མི་འདུག་ཡང་ཅི་དོང་པ་ལ་སྐྱུར། སི་ཊི་ཀི་རའི་སི་འདུག་ལ་ཟེར། མེང་གོ་མི་འདུག་ལ་ཟེར། མེང་གོ་སི་ཛིན་མར་ལ་ཟེར་ད། Thank you. Welcome. Thank you. ཚའོ་ཚའོ་ཧོར་ཟེར། ང་བུ་རི་སམ་སྐྱེ་དངོས་གནས་གསུམ། ཕྲོན་ནེ་ལ་ར་ཨ་ལེན་ལེན་ལེ་ས་སྐྱེ་ཁོ། དེ། ཕ་ཡི་ཤ་ཤུ་དེ་ཁྱིམ་དེ་སྐྱེ། ཞིམ་པོ་མི་འདུག་ཨ་ང་ཁོ། ང་ཁའོ་ཡོད། ཨ་ས་ཡ་ཤ་ཕྲོན་རེད། Don't touch this open stuff. Oh, okay. It's, sorry. ངས་ཅི་ལྟ་བ་ནེ་པ་ཁ་ལ་འགྲོ་འདུག་གས། ཨ་མ་སྒོ་ང་སེམས་པ་སྐྱོ་ལ་གས། ངས་ཅི་བ་པར་ན་འགྲོ་མི་འདུག་གས། ངས་ཅི། ནེ་པ་ཁ་ལ་འགྲོ། གཞན་པ་དེ་ངོ་ང་ཡ་ར་འོ་དེ། དེ་ད། ཨོ། སི་ཊི་ཀི་རའི་སི། མངར་མོ་ཡིན་ན། ཁྱེད་ཀྲོམ་ཡམ་ཡམ་འདུག་ཟེར་མ། ཨོ། ཞིམ་ཉོ་བ་ལ་ཡང་། ཀྲོམ་ཡམ་ཨེ་ཊེག་བྱེད་ང་ད། ཡམ་ཡམ། ད་རིང་། སི་ཊི་ཀི་རའི་སི་སྙིང་རྗེ་ད། ཚང་མ་བི་ཟི། There's no space, everybody. དེ་བན་དར་བཞི། ཚང་མ་དང་པོ་ངེད་ལ་ཨིན་སི་ཊ་གྷ་རམ་དང་ཕོན་ལ་ཆེ་མ་ཕུལ་དགོས་འདུག་ལ། ཨི་ལོ་ཡི་ང་ཚོ་ཆེད་དུ། Started late, last late. ཚང་མ་མཉམ་དུ་ཕྱིན་ལ། རའི་སི་གོམ་པོ་བ་ནི་ཕེ་ཝ་རིཊ། བ་ཆུ་ཟེ། ཞིམ་པོ་འདུག་ཞིམ་པོ་འདུག་ལ། ཀྱེ་རྩ་ཁ་ཤས་ཤིག་འདུག་འདི་ལ་མི་རྒྱུ་བཏང་ཡོད་ཀྱི་འདུག་གི། ཟས་འདི་སྐོར་གྱི་འདུག་ལ། ང་གཏོང་ས་ཡིན་དེ་འདི་ད་ག་དེ་ཞིམ་ཤོས་ཁོ་རང་ཉལ་གྱི་རེད། སྟོང་པ་ཐོན་ཚར། པ་ཏའི་ད་ནམ་རྒྱུན་ནི་ཕེ་ཝ་རིཊ་ར། ངོ་ཅེ་ཞིམ་པོ་ད་ཞིམ་པོ་ད། Finally, finally, let's go. Mango sticky rice, mango sticky rice, let's. And your favorite? ཡ། Bad luck. ང་ཚོ་ལས་ཀ་འགྲོ་ན་ཡོད་མྱངས། Bad, bad luck རེད། ད་ལས་ཀ་མ་འགྲོ་ར། མ་འགྲོ་ན་ཡག་ཤོས་མ་རེད་དེ་རིང་། Bad luck ཡིན་ནོ་ར། ཁ་ལག་ཡོད་མ་རེད་ནས། ཡོད་རེད་ད། ང་ཡང་ང་ད་ན་མོ་ཉང་ཕར་འགྲོ་འོས་མེད་ཐེ་ཚོམ་ཟ། ཁ་ཁོ་ཡི་གེ་གེ་ལག་པས་ཟ་ནི། སང་ཉིན་རྗེས་ལ། I mean, like, it's cozy. Cozy ཚོགས་འདུག་སང་དེ། ཡ་ཡ། བུ་མོར་སྡོད་དེ་བུ་མོར་སྡོད། ཨ་ལེ། གང་རེད་གཏོང་མ་ཉན་གཏོང་མ་ཡོད་ཆུང་ཆུང་འདུག་གེ། སྒོ་ཡོད་ཆུང་ཆུང་འདུག་ཧ་ཡ།